ད་ཞི་བདེ་མ་ཡོང་ཡག་གི་རྩ་བ་འདྲ་བོ་ང་རའི་ངོས་འཛིན་བྱས་ན་རེད་བ། ང་རང་ཚོ་སེམས་ནང་ལ་ཡ་ཆགས་སྡང་གི་བློ་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་ལ་བརྟེན་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཨ་ནི་དེ་འདྲས་ལ་བརྟེན་ནས་དེ་ནི་དམག་འཁྲུག་རྒྱག་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ཡོང་གི་ཡོད་རེད་བ། ད་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་བཏང་ཡ་དེ་ད་ཅི་རྩ་བ་འདྲ་བོ་དེ་ད་ཅི་ཁོང་གིས་གསུང་ཡ་དེ་རྒྱུ་མཚན་ཡོད་རེད་བ། ང་རང་ཚོ་བདག་མེད་གསུང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བདག་འཛིན་ལ་བརྟེན་ནས་ཆགས་སྡང་ཡོང་གི་ཡོད་རེད་བ། དེ་ཡིན་དུས་དཔེར་ན་ང་ཟེར་མཁན་ཅིག་གི་འཛིན་པ་ཡོད་པ་ལ་བརྟེན་ནས་དེ་ནི་ངའི་ཟེར་མཁན་ཅིག་གི་དེ་ལ་ཆགས་པ་སྐྱེ་སའི་ཡུལ་ཆགས། ངའི་ཆགས་པ་སྐྱེ་སའི་ཡུལ་དེ་དང་མ་མཐུན་པ་དེ་ལ་ཡང་དགྲ་ཟེར་མཁན་ཅིག་ཕར་བརྩིས་རེད་བ། དེ་འདྲས་ཀྱི་ཆགས་སྡང་གི་བློ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙང་ནས་དེ་ནི་ཁོ་ཚད་མཐོ་པོ་ཅིག་ལ་སླེབས་འགྲོ་དུས་དེ་ནི་དེ་ཆགས་ཀྱི་ཡོད་རེད་བ། ད་འདི་གས་ཐམས་ཅད་ལ་ཅིག་སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནས་བཟུང་ན་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་བསམ་པ་བྱས་དེ་ལ་ཡང་བདེན་པར་མ་འཛིན་པ་ཡིན་ན་ཨ་ནི་དེ་ཙམ་གྱི་གདོང་ཐུག་ཤུགས་ཆེན་པོ་ཅིག་ཡོང་གི་མ་རེད་བ། ད་ང་རང་ཚོ་གདོང་ཐུག་ཤུགས་ཆེན་པོ་ཡོང་ཡ་དེ་གཙོ་བོ་དེ་བདེན་པར་འཛིན་པའི་ཤུགས་ཆེ་ཐག་ཆོད་ཀྱི་ཡོད་རེད་བ། ད་དངོས་གནས་བྱས་ན་ང་རང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དགྲ་ཟེར་མཁན་ཅིག་གཏན་འཁེལ་བསྡད་པའི་དགྲ་ཅིག་འཁེལ་ཡོད་མ་རེད། གཉེན་ཟེར་མཁན་ཅིག་གཏན་འཁེལ་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་ད་འཛིན་པ་དེ་ལ་བརྟེན་ནས་གཉེན་ཟེར་མཁན་ཅིག་ལ་ཆགས་དགོས་ངེས། དགྲ་ཟེར་མཁན་ཅིག་ལ་སྡང་དགོས་ངེས་ཆགས་འགྲོ་གི་ཡོད་རེད་བ། ད་གཙོ་བོ་དེ་བདེན་འཛིན་གྱི་གཟུགས་མེད་འགྲོ་བསམ་གྱི་འདུག་ང་རེ་བལྟས་ན། ད་ང་རང་ཚོ་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་རེད་ཨ། གལ་ཞེ་དྲག་ཞེ་དྲག་སྙིང་པོ་ཡོད་མ་རེད་བསམ་པ་རེད་ཅེས་པས་ཞེ་པོ་ཅིག་གིས་ད། སྟོང་པ་ཡིན་པ་དང་རང་བཞིན་མ་གྲུབ་པ་ཅིག་ཞེ་པོ་ཅིག་མ་རྟོགས་པ་ཡིན་ནའི་ཞེ་པོ་ཞེ་པོ་འཇིག་རྟེན་འཁོར་བ་འདི་ལ་ཞེན་ཆགས་བྱེད་ཡ་གང་ཡང་མི་འདུག་ཨ། བདེན་འཛིན་བྱེད་ཡ་གང་ཡང་མི་འདུག་བསམ་པ་རེ་ཅིག་ཡོད་ན་ཏོག་ཙམ་ཡག་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཡང་ཕྱོགས་གཉིས་ནས་བཤད་པ་ཡིན་ན་སྤྱོད་འཇུག་ནང་དེ་ཚོ་ལས་གསུངས་འདུག་ང་རང་ཚོ་སེམས་ཅན་ཐམས་ཅད་གཅིག་གིས་གཅིག་ལ་བརྟེན་བསྡད་པ་ཤ་སྟག་རེད་ཟེར་བ། བརྟེན་བསྡད་པ་ཤ་སྟག་ཡིན་དུས་འདི་ངས་གནོད་པ་བྱེད་ངེས་རེད་ཟེར་ཕར་དེ་ལ་ཡང་དམིགས་བསལ་གྱི་སྡང་སེམས་ཆེན་པོ་ཅིག་མ་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རང་ལ་ཕན་ཐོགས་པ་ཤ་སྟག་རེད་བ། ད་ང་རང་ཚོ་ཅིག་བློ་སྦྱོང་དེ་ཚོ་ནང་ལ་ད་ཡོད་རེད་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་གསུངས་ཡོད་རེད་བ། སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ནང་བཞིན་གྱི་བསམ་བློ་ཞིག་ལྟ་ཐུབ་ཀྱི་ཡོད་ན་ཨ་ནི་གཅིག་གིས་གཅིག་ལ་རྒྱག་རེས་རྒྱབ་དགོས་ཡ་གང་ཡང་མི་འདུག་བ། ད་འདི་ལྟ་ཐུབ་ཀྱི་ཡོད་མ་རེད་བ། ད་གནད་འགག་འདི་འདྲས་ད་བློ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག།